Посмотрим, посмотрим. ངོ་འཕྲད་ཚོགས་འདུ་འདིའི་དམིགས་ཡུལ་ནི་ཨ་རི་དང་ཨུ་རུ་སུའི་བར་གྱི་འབྲེལ་ལམ་སླར་གསོ་བྱ་རྒྱུའི་ཐད་ལ་གྲོས་བསྡུར་བྱེད་རྒྱུ་དང་། ཡུ་ཁ་རེན་ཐད་ལ་འབྱུང་སྲིད་པའི་གྲོས་འགྲིག་གི་འགོ་འཛུགས་གོ་བསྡུར་བྱེད་ཡ་དང་། ཨུ་རུ་སུའི་སྲིད་འཛིན་པུ་ཏིན་དང་ཨ་རིའི་སྲིད་འཛིན་ཁྲོམ་གྱི་བར་ལ་རེ་བ་བྱས་པའི་མཐོ་རིམ་འབྲེལ་ལམ་གྱི་སྐོར་ལ་གྲོས་བསྡུར་བྱེད་ཡ་རེད་ཞེས། ཨུ་རུ་སུའི་ཕྱི་སྲིད་ཐད་ལ་ཨུ་རུ་སུའི་སྲིད་འཛིན་པུ་ཏིན་གྱི་མཐོ་རིམ་རྒྱུས་སྟོན་ལས་རོགས་ཡུ་རི་ཨུ་ཤ་ཀོབ་ཀྱིས་བརྗོད་བཞག་ཡུ་རི་ཨུ་ཤ་ཀོབ་ནི་ཨུ་རུ་སུའི་ཕྱི་སྲིད་བློན་ཆེན་སེར་གེ་ལབ་རོབ་ལྷན་དུ་སའུ་ཏི་ཨ་རེ་བྷི་ཡའི་རྒྱལ་ས་རི་ཡཱད་རུ་གཟའ་ཟླ་བ་ནས་དེ་གར་ཕེབས་འབྱོར་ཡོད་པའི་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཁོ་རུ་བྷིའོ་དང་ཨ་རིའི་སྲིད་འཛིན་ཁྲོམ་གྱི་མཐོ་རིམ་གཞུང་ཞབས་གཞན་དག་ཁག་ཅིག་བཅས་ལ་རེས་གཟའ་མིག་དམར་ཉིན་མཇལ་འཕྲད་ལ་ཨུ་རུ་སུའི་སྲིད་འཛིན་པུ་ཏིན་གྱིས་ཆེད་མངགས་བཏང་བ་ཞིག་རེད་འདུག་ཨ་རི་དང་ཨུ་རུ་སུའི་ཕྱི་སྲིད་ཀྱི་གཞུང་ཞབས་མཐོ་རིམ་གྱི་བར་གྱི་ངོ་འཕྲད་ཚོགས་འདུ་དེ་ནི། ཨུ་རུ་སུས་ཡུ་ཀེ་རེན་ལ་བཙན་འཛུལ་འགོ་བཙུགས་པ་ནས་བཟུང་ཨ་རི་དང་ཨུ་རུ་སུའི་ཚོགས་འདུ་གནད་ཡོད་ཞིག་ཆགས་ཡོད་པ་རེད་འདུག་ལ། སྲིད་འཛིན་ཁྲོམ་གྱིས་ཨ་རིའི་ཕྱི་སྲིད་ལ་འགྱུར་བ་བཏང་གནང་བ་གནད་ཡོད་གཞན་དག་ཞིག་ཆགས་ཡོད་པ་དབྱེ་ཞིབ་འདུག་དེ་རིང་ནས་བདུན་ཕྲག་གཅིག་གི་རྗེས་ལ་ཨུ་རུ་སུས་ཡུ་ཀེ་རེན་ལ་དྲག་པོའི་བཙན་འཛུལ་འགོ་བཙུགས་ནས་ལོ་3་ཧྲིལ་པོ་འཁོར་གྱི་ཡོད་པའི་སྐབས་འདིར། ཨ་རིའི་སྲིད་འཛིན་ཁྲོམ་གྱིས་འགན་དབང་ལ་འཁྱོལ་ནས་ཟླ་བ་གཅིག་ཀྱང་མ་ཕྱིན་གོང་ལ། ཡུ་ཀེ་རེན་དང་ཨུ་རུ་སུའི་དམག་འཁྲུག་མཇུག་སྒྲིལ་ཐབས་ཀྱི་ཕྱི་སྲིད་མྱུར་པོ་དང་འཁྲུག་ཆ་དོད་པོ་ཞིག་བསྐྱངས་དང་སྐྱོང་བཞིན་པའི་འོག་ཨ་རི་དང་ཨུ་རུ་སུའི་ཚོགས་འདུ་འདི་བྱུང་བཞིན་པ་རེད་འདུག་ཚོགས་འདུ་འདིའི་སྔ་ནུབ་ལ་ཡུ་ཀེ་རེན་གྱི་སྲིད་འཛིན་བྷ་ལོ་ཏི་མིར་ཛེ་ལན་སི་ཀིས་གསུངས་གསལ་ལ། Украина про це нічого не знала. ཨ་རི་དང་ཨུ་རུ་སུའི་ཚོགས་འདུ་འདིའི་ནང་ལ་ཡུ་ཀེ་རེན་གྱི་མཉམ་ཞུགས་ཡོད་མ་རེད། ཚོགས་འདུ་འདིའི་སྐོར་ལ་ཡུ་ཀེ་རེན་གྱིས་ག་གེ་ཤེས་ཀྱི་མེད། ཡུ་ཀེ་རེན་ཐད་ལ་ཡུ་ཀེ་རེན་གྱི་མཉམ་ཞུགས་མེད་པའི་གྲོས་སྒྲིག་ཅི་རུང་བ་ནི་ཡུ་ཀེ་རེན་གྱི་གྲུབ་འབྲས་མེད་སྐྱོ་བརྩི་གི་ཡོད། ཡུ་ཀེ་རེན་གྱི་མཉམ་ཞུགས་མེད་པའི་ངང་ལ་ཐག་བཅད་པའི་བཀོད་སྒྲིག་ཅི་རུང་བ་ལ་ཡུ་ཀེ་རེན་གྱིས་ངོས་ལེན་བྱེད་ཐབས་ཡོད་མ་རེད་སོགས་གསུངས་སོང་། ཨ་རི་དང་ཨུ་རུ་སུའི་ཚོགས་འདུ་འདིའི་སྔ་ནུབ་ལ་ཧྥ་རན་སི། ཇར་མ་ནི། དབྱིན་ཡུལ། ཨི་ཊ་ལི། ཕོ་ལན། སི་པེན། ནེ་དར་ལན་སི། ཌེན་མཱག་ནེ་ཊོ། ཡུ་རོབ་མཉམ་འབྲེལ་བཅས་ཀྱི་འགོ་ཁྲིད་ཚོས་ཧྥ་རན་སིའི་སྲིད་འཛིན་གྱི་ཕོ་བྲང་དུ་ཕྱག་ཚོད་3་ཙམ་གྱི་རིང་གི་ཛ་དྲག་ཚོགས་འདུ་ཞིག་འཚོགས་པའི་རྗེས་ལ་ཡུ་ཀེ་རེན་དུ་དམག་འཐབ་མཇུག་སྒྲིལ་རྒྱུའི་ཨ་རི་དང་ཨུ་རུ་སུའི་གྲོས་མོལ་གྱི་ནང་ལ་ཡུ་རོབ་ཀྱི་གཞུང་ཚོས་མཉམ་ཞུགས་དང་ཐེ་བྱུས་དགོས་པ་ཞིག་གསུངས་བཞག་ད་དུང་ཡུ་ཀེ་རེན་དུ་ཞི་བདེ་ངོ་མ་ཞིག་སོན་ན་དབྱིན་ཇི་ལྟ་བུའི་ཞི་བདེའི་སྲུང་བྱ་བཏང་ཆོག་བཤད་པ་སོགས་ཀྱིས། ཡུ་ཀེ་རེན་དང་ཡུ་རོབ་ཀྱི་བདེ་སྲུང་གི་སླད་དུ་ཡུ་རོབ་ཀྱི་རྒྱལ་ཁག་ཚོས་ད་ཆ་འགན་བཞེས་རྒྱུ་ཆེ་རུ་གཏང་དགོས་པ་ཡུ་རོབ་ཀྱི་གཞུང་ཚོས་ཚོར་བཞིན་པའི་བརྡ་རྟགས་ཤིག་བྱུང་བ་དབྱེ་ཞིབ་འདུག་ཚོགས་འདུའི་སྔ་ནུབ་དེར་ཨུ་རུ་སུའི་ཕྱི་སྲིད་བློན་ཆེན་སེར་ཀེ་ལབ་རོབ་ཀྱིས་ཡང་བསྐྱར་སྨྲས་པ་ཞིག་ནི་ཨུ་རུ་སུས་ཟིན་པའི་ཡུ་ཀེ་རེན་གྱི་ཤར་རྒྱུད་དང་ལྷོ་རྒྱུད་ས་ཆ་ཚོ། Заявил, что нас там ждут. ཨུ་རུ་སུས་ཡུ་ཀེ་རེན་ལ་བློ་འགེལ་མིན་པ་དང་། ཡུ་ཀེ་རེན་དུ་འཕྲལ་སེལ་གྱི་དམག་འཁྲུག་མཚམས་འཇོག་ཡོང་བའི་གྲོས་མོལ་གྱི་ནང་ལ་ཡུ་རོབ་ཀྱི་མཉམ་ཞུགས་དགོས་པའི་རྒྱུ་མཚན་མཐོང་གི་མི་འདུག་སོགས་བཤད་འདུག་ཕྱི་ཟླ་2་པའི་ཕྱི་ཚེས་16་ཉིན་ཨ་རིའི་སྲིད་འཛིན་ཁྲོམ་གྱིས་གསུངས་པ་ཞིག་ནི། ཨུ་རུ་སུ་དང་ཡུ་ཀེ་རེན་བར་ལ་ཞི་འགྲིག་ཡོང་བའི་གྲོས་མོལ་གྱི་ནང་ལ་ཡུ་ཀེ་རེན་གྱི་སྲིད་འཛིན་ཛེ་ལན་སི་ཀིའི་མཉམ་ཞུགས་དང་ཐེ་བྱུས་བྱུང་གི་རེད་ཞེས་གསུངས་པ་ཞིག་བྱུང་སོང་། He will be involved. ད་ལན་གྱི་ཨ་རི་དང་ཨུ་རུ་སུའི་ཚོགས་འདུ་དེའི་གྲུབ་ཆ་ནི་མདུན་སྐྱོད་བྱེད་ཐབས་ཡོད་མེད་ལྟ་རྒྱུ་ཞིག་ཡིན་པ་ཨ་རིའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཊེ་མི་བྷུ་རུ་སི་གིས་སའུ་ཏི་ཨ་རེ་བྷི་ཡར་གསུངས་ཁར། ཨུ་རུ་སུའི་ངོ་ཚབ་ཡུ་རི་ཨུ་ཤ་ཁོབ་ཀྱིས། གཙོ་བོ་ནི་ཨ་རི་དང་ཨུ་རུ་སུའི་འབྲེལ་ལམ་འགོ་འཛུགས་རྒྱུ་རེད། དྲི་བ་ལྷག་ཡོད་པ་ནི་ཡུ་ཀེ་རེན་ཐད་ལ་གྲོས་སྒྲིག་ཇི་ལྟར་འགོ་འཛུགས་རྒྱུའི་ཐད་མོས་མཐུན་ག་འདྲས་བྱ་མིན་རེད། གང་ཡིན་ཟེར་ན་ཨུ་རུ་སུ་ལ་གྲོས་སྒྲིག་བྱེད་མཁན་གྱི་ཨ་རིའི་སྐུ་ཚབ་བསྐོ་རྒྱུ་རེད་ཞེས་བརྗོད་བཞག་